ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ། ང་སྤེན་པ་སྟོབས་རྒྱལ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་འཆི་མེད་ཡིན། གཤམ་ལ་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མདོ་ཁམས་སྐྱེ་རྒུ་མདོའི་ཁུལ་ལ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་གྱུར་པ་ཚོའི་ཆེད་དུ། ཕྱི་ཟླ་6་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞི་རྒོལ་མཆོད་འབུལ་གསོལ་འདེབས་རྒྱ་ཆེ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་གྱུར་པ་དང་། དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ཀྱི་ཆེད་དུ་གོ་སྒྲིག་ཞུས་པའི་མཆོད་འབུལ་གསོལ་འདེབས་སྐབས། བཙན་བྱོལ་བོད་གཞུང་གི་གཞུང་ཞབས་ཡོངས་རྫོགས་ཕེབས་ཡོད་པ་མ་ཟད། མི་མང་སྟོང་ཕྲག་འགའ་ཤས་ཀྱིས་ཀྱང་མཉམ་ཞུགས་གནང་ཡོད་པ་རེད། བཙན་བྱོལ་བོད་གཞུང་བཀའ་ཤག་གི་ལམ་སྟོན་འོག་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་ཚོས་ཀྱང་ཞི་རྒོལ་མཆོད་འབུལ་གསོལ་འདེབས་གནང་བཞིན་པའི་ཐོག་ལ། དཔལ་འབྱོར་ཞལ་འདེབས་བསྡུ་རུབ་ཀྱི་ལས་གཞི་མི་ཉུང་བ་ཞིག་ཀྱང་སྤེལ་དང་སྤེལ་མུས་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནང་ཆོས་གོ་སྒྲིག་ཚོགས་ཆུང་གིས་བོད་པའི་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་མཛད་རྒྱུའི་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བཀའ་བཞེས་བཟང་པོ་ཐོབ་ནས་སྤྱི་ལོ་2010་ལོའི་སྤྱི་ཟླ་6་པའི་ཚེས་1་ནས་ཚེས་2་ཉིན་གྲངས་གཉིས་རིང་རྡ་སྟེང་བོད་ཁྱིམ་ཚོགས་ཁང་དུ་བོད་པའི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་མཛད་རྒྱུ་ལྟར། སྤྱི་ཚེས་1་ཉིན་རྡ་སྟེང་བོད་ཁྱིམ་ཚོགས་ཁང་དུ་ནང་ཆོས་དབུ་འཛུགས་མཛད་སྒོ་ཚུགས་ཡོད་པ་དང་། མཛད་སྒོའི་ཐོག་མར་བོད་ཁྱིམ་སློབ་གྲྭའི་དགེ་རྒན་བློ་བཟང་དོན་གྲུབ་ལགས་ཀྱིས། རྒྱ་གར་དབུས་གཞུང་འབྲེལ་ཡོད་ལས་ཁུངས་ལ་རླུང་འཕྲིན་ཞིག་འཛུགས་རྒྱུའི་བཀའ་འཁྲོལ་ཞུས་པ་ལྟར། སྤྱི་ཚོགས་རླུང་འཕྲིན་ཁང་ཞིག་བཙུགས་པའི་ཐོག་ལེ་ཚན་གཉེར་སྐྱོང་བྱེད་ཐུབ་པའི་བཀའ་འཁྲོལ་བྱུང་སྟེ། ན་ནིང་ལོ་མཇུག་ཙམ་ནས་FM90.4་བརྒྱུད་ད་བར་བོད་སྐད་དང་དབྱིན་སྐད། རྒྱ་གར་གྱི་སྐད་ཡིག་བཅས་ཀྱི་ལམ་ནས་ཚོད་ལྟའི་རྒྱང་སྲིང་བྱེད་བཞིན་པའི་སྐོར་སོགས་ལས་དོན་སྙན་སྒྲོན་ཞུས་གྲུབ་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཁག་54་དང་ས་གནས་ཁག་33། དེ་བཞིན་རྒྱལ་ཁབ་ཁག་བཞི་ནས་ཆེད་བཅར་ཞུས་པའི་ཁྱོན་མི་གྲངས་3000་བརྒལ་བའི་དབུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟབ་གསལ་གོ་བདེའི་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་སྩལ་ཡོད་པ་རེད། ཨི་ཊ་ལི་གྲོང་ཁྱེར་མི་ལ་ནོའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་བཟོད་བསྲན་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཟླ་བ་སྔོན་མའི་ཚེས་27་ཉིན་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ལོ་འདིའི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དེ་འབུལ་བཞེས་གནང་བ་རེད། གཟེངས་རྟགས་འབུལ་བཞེས་གནང་བའི་སྐབས་དེར་ཚོགས་པའི་ཚོགས་གཙོ་ལྕམ་ལེའོ་པི་རི་ལགས་ཞུ་བས། ལྕམ་རྗེ་བཙུན་པད་མ་མཆོག་ནི་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་ལ་ཆེ་མཐོང་ཤུགས་ཆེ་གནང་མཁན་གྱི་དཔེ་མཚོན་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་བཞེས་གནང་མཛད་པའི་སྐབས་སུ། གཟེངས་རྟགས་འདི་ནི་འགྲོ་བ་མིའི་རིགས་སུ་གྱུར་པར་བློ་སྟོབས་བསྐྲུན་མཁན་ཞིག་ཡིན་པ་མ་ཟད། གཞིས་བྱེས་གཉིས་ནང་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་བོད་མི་ཚོ་ལ་ཆེ་མཐོང་གནང་བའི་ཚུལ་དུ་གཟེངས་རྟགས་འདི་བཞེས་ཀྱི་ཡིན་ཞེས་གསུངས་གནང་ཡོད་པ་རེད། ད་ལོ་སྤྱི་ཟླ་4་པའི་ཚེས་14་ཉིན་སྒ་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་ཚབས་ཆེ་ཕོག་ནས་ད་བར་མི་གྲངས་2698་ཀྱི་ཚེ་སྲོག་ཤོར་ཡོད་པ། རྒྱ་ནག་གཞུང་གིས་ད་རེས་སྤྱི་ཚེས་34་ཉིན་གྲངས་འབོར་ཟིན་ཐོ་བསྐྱར་དུ་ཕྱིར་བསྒྲགས་བྱས་ཡོད་པ་དང་། ད་དུང་ཡང་མི་གྲངས་270་ཙམ་བཙལ་རྙེད་ཐུབ་མེད་པ་རེད། དེའི་གོང་རྒྱ་ནག་གཞུང་གིས་ས་ཡོམ་གྱི་གོད་ཆག་འོག་ལ་མི་གྲངས་2200་ཙམ་རྐྱེན་འདས་སུ་ཕྱིན་པ་ཕྱིར་བསྒྲགས་བྱས་ཡོད་ཅིང་། ཡིན་ནའི་རྒྱ་ནག་གཞུང་གིས་ད་རེས་བསྐྱར་དུ་ཕྱིར་བསྒྲགས་བྱས་པའི་རྐྱེན་འདས་སུ་ཕྱིན་པའི་མིའི་གྲངས་འབོར་གང་འདྲ་བྱས་ནས་ཞིབ་རྩིས་བྱེད་མིན་གྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཕྱིར་འདོན་བྱས་མེད་པ་དང་། དེའི་གོང་གནས་ཚུལ་ཁག་ཅིག་གི་ནང་ས་ཡོམ་གྱི་གོད་ཆག་དེའི་འོག་མི་གྲངས་100000་ལྷག་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་བཀོད་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་རླུང་འཕྲིན་གྱིས་དེའི་སྐོར་གནས་ཚུལ་རྒྱང་སྲིང་བྱས་པའི་ནང་། ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་ཕྱིན་པའི་ནང་ནས་མི་གྲངས་2537་སྐྱེ་རྒུ་མདོ་ས་གནས་ཀྱི་མི་ཡིན་པ་དང་། དེའི་ནང་ནས་90%་ཙམ་བོད་མི་ཡིན་ཞིང་། དེ་མིན་རྐྱེན་འདས་སུ་ཕྱིན་པའི་མིའི་གྲངས་འབོར་གྱི་54%་ཙམ་མཚོ་སྔོན་ཞིང་ཆེན་ཁོངས་ཀྱི་ས་གནས་དང་། དེ་མིན་གྱི་རྒྱ་ནག་གི་ས་ཁུལ་ཁག་ནས་ཡོང་བའི་མི་ཡིན་པ་གསལ་སྟོན་བྱས་ཡོད་འདུག་རྐྱེན་འདས་སུ་ཕྱིན་པའི་ནང་ནས་མི་གྲངས་11་གི་ཕུང་པོ་སུ་ཡིན་མིན་རྩད་གཅོད་ཐུབ་མེད་པ་དང་། རྐྱེན་འདས་སུ་ཕྱིན་པ་མི་གྲངས་199་སློབ་ཕྲུག་ཡིན་པའི་སྐོར་བཀོད་འདུག་ཉེ་ཆར་རྡ་རམ་ས་ལར་མདོ་སྨད་བཙན་རྒོལ་བདེན་རྒྱབ་མནའ་འབྲེལ་དང་མདོ་སྨད་རྒྱུན་ལས་ཐུན་མོང་གི་གོ་སྒྲིག་སྐུ་མགྲོན་གཙོ་བོར་གདན་ཞུར་བཙན་བྱོལ་བོད་གཞུང་གི་བཀའ་ཁྲི་སྟག་ལྷ་སྐལ་བཟང་དབྱངས་སྐྱིད་མཆོག་དང་། སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་དང་། སྤྱི་འཐུས་རྒྱུན་ལས་རྣམ་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་ཤེས་ཡོན་གྱི་སྡེ་ཚན་ཁག་གི་མི་སྣ་སོགས་ཚང་འཛོམས་གནང་བའི་སར། བོད་ནང་གི་རྩོམ་པ་པོ་གྲགས་ཅན་ཞོགས་དུང་ལགས་ཀྱིས་བརྩམས་པའི་བསྐྱར་དུ་པར་སྐྲུན་ཞུས་པའི་གནམ་ས་སྒོ་འབྱེད་ཅེས་པའི་དཔེ་དེབ་དེ་བཞིན་དབུ་འབྱེད་གནང་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་བོད་རྒྱལ་ཁབ་བཙན་འཛུལ་བྱས་ཏེ་མི་ལོ་50འི་ནང་ཕྱི་ནང་གང་ས་ནས་བལྟས་ཀྱང་བོད་མི་རྣམས་བློ་ཁ་ཚིམ་མེད་པ་གསལ་པོ་རེད། བོད་ནང་རང་སྲོག་བློས་བཏང་གིས་རྣམ་འགྱུར་འདྲ་མིན་ཐོག་ནས་གླུ་གཞས་གཏོང་མཁན་དང་རྩོམ་སྒྲུང་བྲིས་པ་སོགས་ཀྱི་ལམ་ནས་བོད་མི་རིགས་ཀྱི་རྩ་དོན་སླད་ཕྱག་ལས་གནང་མཁན་ཚོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གུས་འདུད་དང་སྦྲགས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ཞེས་གསུངས་ཡོད་པ་རེད། རྒྱ་ནག་གི་སྲིད་བློན་ཉི་ཧོང་ནང་ལ་ཉིན་གྲངས་གསུམ་རིང་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་དུས་དང་བསྟུན་ནས། སྤྱི་ཚེས་30་ཉིན་གྱི་སྔ་དྲོ་ཉི་ཧོང་དུ་གནས་སྡོད་བོད་རིགས་དང་ཉི་ཧོང་དོན་གཅོད་རྒྱབ་སྐྱོར་བ་ཁག་ཅིག་ཁྱོན་མི་གྲངས་50་ལྷག་ཙམ་ཀ་ཤི་ཝ་གི་སྐྱེད་མོས་ཚལ་དུ་ལྷན་འཛོམས་ཐོག་ རྒྱལ་སའི་གཞུང་ལམ་དུ་བོད་ནང་ལ་རང་དབང་དང་ཞི་བདེ་དགོས་པའི་འབོད་སྐུལ་ཞུ་ཆེད་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་དང་། དེའི་སྐབས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་དོན་གྲུབ་ལགས་ཀྱིས། ཞི་བའི་གོམ་བགྲོད་འདི་བརྒྱུད་ཉི་ཧོང་མི་མང་ཚོས་བོད་དོན་ལ་སེམས་ཁུར་ཡོད་པ་རྒྱ་ནག་གི་སྲིད་བློན་ནས་ཤེས་རྟོགས་ཡོང་བ་བྱེད་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་ལ་མིང་དོན་མཚུངས་པའི་རང་དབང་དང་རིག་གཞུང་འཛིན་སྐྱོང་བྱ་རྒྱུའི་ཐོབ་ཐང་སྤྲོད་དགོས་པའི་གནད་དོན་ཤེས་རྟོགས་ཡོང་རྒྱུ། རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་བྱེད་བཞིན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དབུས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་རྒྱུའི་སླད་གོམ་བགྲོད་ཀྱི་ལས་འགུལ་འདི་གོ་སྒྲིག་བྱས་པ་ཞིག་ཡིན་པའི་སྐོར་གསུང་བཤད་གནང་ཡོད་འདུག། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ལ་ཐུགས་བཞེས་གནང་བར་ཐུགས་རྗེ་ཆེ། རྡ་ས་མི་མང་ནས་ཤེལ་ཐག་གསེར་ཟངས་ལས་གྲུབ་པའི་སྟོན་པའི་སྐུ་བརྙན་ཕུད་12000 བཞི་དང་། གསོལ་ཇ་གསོལ་ཚོགས་སྐུ་འགྱེད་སྒོར་50་རེ། གཞིས་སྐྱོད་ཀྱི་ཡུལ་ཤུལ་ས་ཡོམ་གདུང་སེལ་ཚོགས་ཆུང་ནས་ཤེལ་ཐག་སྟོན་པ་ཐུབ་པའི་དབང་པོ་གཙོ་བོར་གྱུར་པའི་སྐུ་ཐང་གོས་ཤམ་ཅན་དང་སྐུ་འགྱེད་སྒོར་50་རེ་བཅས་དད་གདུང་དྲག་པོས་འབུལ་ལམ་ཞུས་པ་ལགས་ན།